བོད་ཀྱི་ལོ་གསར་ལ་ངེས་པར་དུ་བྱེད་དགོས་པའི་གྲ་སྒྲིག་དེ་དག་ཁྱེད་རང་གིས་ཤེས་ཀྱི་ཡོད་པས་ལ། བོད་ཟླ་12པ་ནས་བཟུང་མི་རྣམས་ཀྱིས་ཀྱང་ལོ་གསར་ཚེས་པར་གྲ་སྒྲིག་བྱེད་བཞིན་ཡོད། དུད་ཁྱིམ་རེ་རེས་རང་ཁྱིམ་གྱི་སྒོའི་ཕྱི་ནང་མ་ལུས་པར་གཙང་སྦྲ་སོགས་བྱེད་པ་དང་ཆུ་གཏོར་བ་སོགས་ལས་ལ་བྲེལ་གྱི་ཡོད་པ་རེད། དུས་དེར་མི་རྣམས་ཀྱིས་རྣམ་པ་སྣ་ཚོགས་ཀྱི་ཤིང་ཏོག་དང་སྣུམ་བསྲེགས་ཕྱུར་བ་སོགས་ལས་བཟོས་པའི་སྡེར་ཁ་སྒྲིག་གི་ཡོད་པ་རེད། སྡེར་ཁ་འདི་ནི་མཆོད་རྫས་ཤིག་ཡིན་པ་རེད། ལོ་གསར་པ་ཚེས་པར་ལུག་མགོ་གཅིག་ངེས་པར་དུ་གྲ་སྒྲིག་བྱེད་དགོས་ཤིང་། དེ་ནི་གཡང་འཁོར་བའི་ཆེད་དུ་ཡིན་པས། ལོ་གསར་པར་བཀྲ་ཤིས་ཕྱྭ་གཡང་འཁོར་བའི་རྟགས་མཚན་དུ་བགྲང་གི་ཡོད། ཚོན་མདོག་རྣམ་པར་བཀྲ་བའི་ཤིང་སྒམ་མམ། དེར་གྲོ་སོ་ཕྱེ་མར་དུ་འབོད་ཅིང་། དེའི་གཡས་ཕྱོགས་སུ་མར་ལས་བཟོས་པའི་མེ་ཏོག་མཆོད་པ་དང་འབྲུ་རིགས་སྣ་ལྔ་སོགས་བླུགས་ཡོད་པ་དང་། གཡོན་ཕྱོགས་སུ་ཕྱེ་མར་དང་དེའི་སྟེང་དུ་ནས་ཀྱི་སྙེ་མ་འཛུགས་པའི་སྲོལ་ཡོད་ཅིང་། དེ་ནི་ལོ་གསར་ཚེས་1ལ་ཡང་བཀྲ་ཤིས་གཡང་ཆགས་ཀྱི་རྫས་ཤིག་ཡིན་པ་དང་། དེ་ལས་ཕྱེ་མར་ཏོག་ཙམ་མཆོད་རྗེས་ལོ་གསར་པའི་ནང་འདོད་དོན་ཀུན་འགྲུབ་དང་བྱ་བ་ལམ་འགྲོ། ཚེ་རིང་ནད་མེད་སོགས་ཀྱི་སྨོན་འདུན་ཞུ་གི་ཡོད། སྣོད་དུ་བཏབ་པའི་གྲོ་དང་ནས་ཀྱི་མྱུ་གུ་ཡི་ལོ་ཕུད་ཞེས་པ་དེ་འབྲུ་ཕྱུགས་ལོ་ལེགས་བྱུང་བའི་བཀྲ་ཤིས་སྨོན་འདུན་མཚོན་པ་ཞིག་རེད། ད་ནང་གི་ཁ་གདན་དང་ལྭ་བ་སོགས་ཐམས་ཅད་གསར་དུ་བརྗེས་པ་དང་། ལོ་གསར་པ་ཚེས་པར་ཕྱོགས་གང་ཅིའི་ཐད་ནས་སྟ་གོན་གང་ལེགས་བྱེད་ཀྱི་ཡོད།